པ། དེ་རིང་འདི་གང་ང་ཅུག་ཙེ་ཅིག་བཅར་ཆོག་པ་ཅིག་ད་དང་ཐོག་ཁོ་རང་ཡང་ང་ཚོའི་ཚོགས་གཙོ། སྐབས་11པའི་ཚོགས་གཙོ་དང་ཚོགས་གཞོན། ཨ་ནི་སློབ་སྟོན་པ། ད་ག་ནང་བཞིན་ཕྱག་སྦྲེལ་རྒྱུན་ལས་རྣམ་པ་ལྷན་རྒྱས་དང་། ཨ་ནི་སྐབས་གོང་མ་དང་གོང་མའི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ཟུར་པ་རྣམ་པ་ལྷན་རྒྱས། ཨ་ནི་དགེ་བཤེས་ལགས་རྣམ་པ་ལྷན་རྒྱས་དང་སྤྲུལ་སྐུ་རྣམ་པ་ལྷན་རྒྱས། ཨ་ནི་རིན་པོ་ཆེ་རྣམ་པ་ལྷན་རྒྱས། ཨ་ནི་དུས་དེ་རྣམ་པ་ཀུན་ཏུ་བཀའ་སློབ་ལམ་སྟོན་གནང་མཁན་གྱི་མཁྱེན་རྒྱ་རྒྱས་པའི་རྒན་ལགས་རྣམ་པ་ལྷན་རྒྱས། ཨ་ནི་སེམས་ཐག་ཉེ་བའི་དྲ་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་སྐུ་ཁམས་བཟང་ཐུགས་སེམས་བཟང་ཞེས་རེས་གཟའ་ཕུར་བུའི་ཆ་ནས་ལྷན་རྒྱས་ཚོ་ལ་ཡང་འཚམས་འདྲི་གསོལ་བ་གསོལ་བ་ཅིག་ཞུ་ག་བཅར་བ་ཡིན་འདུག་ཨ་ནི་ལྷན་རྒྱས་སྐུ་ཁམས་བཟང་བཀྲ་ཤིས་ཞལ་དྲོ། ཨ་ནི་འདུག་སེ་བྱས་བྱས་ད་བོད་དོན་གླེང་སྟེགས་ཁང་གི་ལྷན་རྒྱས་ཚོ་ལ་ཡང་འཚམས་འདྲི་ཐུགས་སྨོན་ཞུས། ཨ་ནི་དེ་རིང་རེས་གཟའ་ཕུར་བུ་སོང་ཙང་ཨ་ནི་ངས་ངག་རྒྱུན་གཞི་བཞག་རེ་བ་བྱས་བྱས་ཚེ་རིང་འོད་ཟེར་ལགས་རྩོམ་པའི་གསར་བརྗེ་ཟེར་བའི་ཨ་ནི་བོད་ལ་ཡ་བྱུང་བའི་རིག་གནས་གསར་བརྗེ་ཆེན་པོའི་སྐོར་གྱི་ཕྱག་དེབ་དེ་ག་ལེ་ག་ལེ་མར་ལྗགས་ཀློག་ཕུལ་གྱི་ཡིན། ཨ་ནི་ད་ལྟ་འདུག་སེ་དེ་རིང་གི་བརྗོད་གཞི་དངོས་དེ་ཕར་མ་ཞུས་པའི་གོང་ལ་ཡ་ཨ་ནི་ཁ་སང་གི་བརྗོད་གཞི་དེ་ཅིག་འཕྲོ་མཐུད་བཞག་ན་བསམ་སོང་། དེ་འདྲ་རབ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་མུ་མཐུད་ནས་གསན་མཁན་འདྲ་ཡོད་ན་ཨ་ནི་ལྷན་རྒྱས་ཚོས་ཅིག་སྔ་མཇུག་དེ་གས་བསྒྲིགས་བསྡད་པ་ཡིན་ན་དོན་དག་ལ་ཡ་ག་རེ་བྱས་ན་ལས་གོ་བ་ལེན་ཡ་དང་རྟོགས་པ་ཡོང་ཡ་ལ་ཡ་ཏོག་ཙམ་ཕན་ཐོགས་ཡོང་གི་རེད་བསམ་སོང་། འོ་དེ་བྱེད་དུས་ག་ནས་ཨ་ནི་ངས་ཁ་སང་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ་ད་འདུག་སེ་བྱས་1966ལོའི་ཟླ་བ་8པའི་ཚེས་པ་19འི་ཉིན་ཀ་དེ་ཡ་ཨ་ནི་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོ་དབུ་བརྙེས་པའི་ཚོགས་འདུ་ཚོགས་པ་རེད། ད་ག་ནང་བཞིན་གྱི་ཚོགས་འདུ་འདིའི་སྒང་ལ་ཡ་ཨ་ནི་ད་ཅུང་དམག་དོན་ལྷན་ཁང་གི་དམག་སྡེ་18ཀྱི་འགོ་གཙོ་ཀྲང་གོ་ཧྭ་གིས་གཏམ་བཤད་བྱས་པ་དང་ཨ་ནི་འབྲེལ་ཡོད་ཀྱི་དམག་དཔོན་དེ་ཚོས་གཏམ་བཤད་བྱས་ཨ་ནི་ལས་འགུལ་དེ་སྐུལ་སློང་བྱས་པ་རེད། ཨ་ནི་དེའི་ཉིན་ཀ་དེ་ཡ་ཨ་ནི་འདུག་སེ་བྱས་ཀྲང་གོ་ཧྭ་གིས་ཉི་མ་ད་རིང་ནས་བྱས་པ་ཅིག་གི་ཨ་ནི་བོད་ལ་ཡ་འབྱོར་མེད་གྲལ་རིམ་གྱི་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་བྱས་པ་ཡིན། གསར་བརྗེ་དེའི་དམིགས་པ་དེ་ནི་ཨ་ནི་རྙིང་གཏོར་གསར་འཛུགས་བྱེད་པའི་ཨ་ནི་གསར་བརྗེ་ཆེན་པོ་དེ་ཡིན། དེ་འོ་འདུག་སེ་བྱས་བྱས་བཤད་པ་རེད། འོ་དེའི་སྐོར་ལ་ཡ་ཨ་ནི་རྙིང་གཏོར་གསར་འཛུགས་བྱེད་མཁན་གྱི་ད་ཚོགས་པ་དེ་ལ་ཡ་ཆ་བཞག་པ་ཡིན་ན་ཨ་ནི་སྐབས་དེ་དུས་ག་ནས་ཨ་ནི་དར་ཁྱབ་ཆེན་པོ་ཞེ་པོ་ཡོད་བསྡད་པའི་དམར་སྲུང་དམག་ཟེར་བའི་ཚོགས་པ་དེ་ཚོའི་གྲས་ཀ་རེད། ཨ་ནི་ཚོགས་པ་དང་པོ་དེ་ནི་འདུག་སེ་བོད་ལྗོངས་དགེ་འོས་སློབ་གྲྭ་རེད། ད་དེང་སྐབས་བོད་ལྗོངས་སློབ་གྲྭ་ཆེན་མོ་ཆགས་བསྡད་ཀྱི་ཡོད་རེད་པ། ཨ་ནི་གཉིས་པ་དེ་ནི་འདུག་སེ་བོད་ལྗོངས་སློབ་འབྲིང་ཨང་དང་པོ་ཟེར་གྱི་ཡོད་རེད། ཕྱི་ར་རྒྱབ་ལོགས་ལ་ཡོད་པ་དེ་རེད། འོ་དེ་གས་ཞུས་པ་རེད། ཨ་ནི་ཁོ་རང་ཚོས་འདུག་སེ་བྱས་བྱས་1966ལོའི་ཟླ་བ་8པའི་ཚེས་པ་24འདྲ་ཡོད། བཞི་རེད། བཞི་ཉིན་ཀ་དེ་ཡ་ཨ་ནི་སློབ་གྲྭ་ནས་ཐོན་བྱས་རྙིང་གཏོར་གསར་འཛུགས་བྱེད་ཡག་གི་ལས་འགུལ་སྤེལ་བའི་པར་དེ་གས་ཞུས་པ་རེད། ད་དེ་ཡིན་དུས་ཀ་ནས་དེ་རིང་གི་བརྗོད་བྱ་དེ་ཨ་ནི་འོ་དེ་ནས་མར་འགོ་བཙུགས་བྱས། ད་འོ་ན་ཁོ་ཚོས་རྙིང་པ་བཞི་གཏོར་གསར་པ་འཛུགས་ཟེར་ཡ་དེ་ད་འོ་ན་ག་འདྲའི་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་ན། རྙིང་པ་བཞི་དེའི་ནང་ལོགས་ལ་ཡང་ག་རེ་ཡོད་རེད་ཟེར་ན། བསམ་བློ་དང་རིག་གནས་རྙིང་པ། ཡུལ་སྲོལ་རྙིང་པ། གོམས་གཤིས་རྙིང་པ། སྲོལ་རྒྱུན་རྙིང་པ། ཀུན་སྤྱོད་རྙིང་པ། འོ་ད་འདི་གས་རྩ་གཏོར་བཏང་དགོས་རེད་ཟེར་གྱི་ཡོད་རེད། ཨ་ནི་གསར་པ་ཡར་བཙུགས་ཡ་དེ་ག་རེ་ཟེར་ན། ཨ་ནི་གཞུང་གསར་པའི་བསམ་པའི་ཀུན་སློང་གི་དབང་ལ་ཡ་བཟོས་བཞག་པའི་ཨ་ནི་སྔར་ལ་ཡ་གཏོར་བཞག་པའི་རྙིང་པ་བཞི་དེ་མཚོན་དོན་ཆ་ཚང་ཅིག་གསར་པ་བཙུགས་དགོས་ཀྱི་ཡོད་རེད། འོ་དེ་སོང་ཙང་རྙིང་གཏོར་གསར་འཛུགས་ཟེར་ཡག་མིང་བཏགས་ཡག་རྒྱུ་མཚན་ཁོ་རང་ད་ག་རེད། དེ་བྱེད་དུས་ད་རྙིང་པ་འདི་གས་གཏོར་ཚར་སོང་ན་ཨ་ནི་བསམ་བློ་གསར་པ། རིག་གནས་གསར་པ། ཡུལ་སྲོལ་གསར་པ། གོམས་གཤིས་གསར་པ། སྲོལ་རྒྱུན་གསར་པ། ཀུན་སྤྱོད་གསར་པ། འོ་ད་འདི་གས་བཙུགས་དགོས་རེད། འོ་དེ་སོང་ཙང་མའོ་ཙེ་ཏུང་གིས་བཤད་བཞག་པ་ནང་བཞིན་བྱས་བྱས། ཨ་ནི་རྙིང་པ་དེ་ཚད་པའི་ཚད་མ་གཏོར་ན་ཨ་ནི་གསར་པ་བཙུགས་ཐུབ་ཀྱི་མ་རེད། འོ་དེ་སོང་ཙང་ད་ད་ལྟ་འདུག་སེ་བྱས་ཁ་སང་བཏང་པའི་པར་དེ་ན་ཨ་ནི་སློབ་གྲྭ་དེ་གའི་རྙིང་པ་དེ་གཏོར་ག་ཕྱིན་པའི་པར་དེ་ཐོན་པ་རེད་བ། འོ་འདི་འདུག་སེ་རེད། ཨ་ནི་ད་ད་རེས་ག་ནས་མར་འགོ་བཙུགས་ཡ་ཡིན་པ་ཟེར་ན། ད་དང་ཐོག་ཁོ་རང་ཡ་ད་རྙིང་པ་དེ་གཏོར་དགོས་ཀྱི་ཡོད་ན། ཨ་ནི་རྙིང་པ་བོད་ཡོད་བསྡད་པའི་རྙིང་པའི་ད་མཚོན་དོན་དང་དམིགས་རྟེན་གཙོ་ཆེ་ཤོས་དེ་ག་གི་ཡིན་མིན་འདི་རེད། འོ་འདི་བྱེད་དུས་ག་ནས་ད་ལྟ་ལྷ་ས་ལ་ཡ་ཆ་བཞག་པ་ཡིན་ན་སེ་འབྲས་དགའ་གསུམ་རེད། ཨ་ནི་མ་ཟད་པའི་བོད་ཡོངས་རྫོགས་ལ་ཡ་ཡོངས་གྲགས་སུ་དད་གུས་མོས་པ་བྱས་བསྡད་སའི་ལྷ་སའི་ཇོ་ཁང་རེད། གང་ཡིན་ཟེར་ན་ཇོ་འདིའི་ནང་ལ་ཇོ་ཤཱཀྱ་མུ་ནེ་དགུང་གྲངས་12ལ་ཡ་ཕེབས་པའི་རྟེན་སྐུ་ངོ་མ་འདི་འོ་འདི་ནང་བཞུགས་བསྡད་ཡོད་རེད། འོ་དེ་ཡིན་དུས་ག་ནས་འདི་ནི་ང་ཚོ་བོད་མི་ཚོའི་སྙིང་བཅུད་ཀྱི་ཆོས་ཀྱི་མཚོན་བྱེད་ཅིག་ཆགས་བསྡད་ཡོད་རེད་ལ་མ་ཟད་པའི་ཨ་ནི་འདུག་སེ་ལྷ་ལྡན་གཙུག་ལག་ཁང་གི་ནང་ལོགས་ལ་ཡ་སྲིད་ཀྱི་མཚོན་དོན་ཅིག་ཡོད་རེད། འོ་དེ་ཡིན་དུས་ག་ནས་དེའི་སྐོར་ནས་མར་རོབ་ཙམ་ཅིག་ཞུས་བཞག་ན་བསམ་སོང་དེ་རེད། ཨ་ནི་དེའི་སྐོར་ལ་ཡ་དང་ཐོག་ཁོ་རང་ཡ་ངས་འོད་ཟེར་ལགས་ཁོ་རང་གི་འདུག་སེ་བྱས་བྱས་ཕྱག་དེབ་ནང་ལ་ཡ་གཙུག་ལག་ཁང་གི་སྐོར་ལ་ཡ་འགྲེལ་བཤད་གནང་ཤག་འོ་དེ་ངས་ཆ་ཚང་ཅིག་མར་ལྗགས་ཀློག་ཞུས་ན་བསམ་སོང་། གང་ཡིན་ཟེར་ན་འདི་དཔེ་ཚིག་ཐུང་ཐུང་ཡིན་པ་ཅིག་ལ་ཡ་དོན་དག་རྡོག་རྡོག་ཡོད་བསྡད་པ་ཅིག་ཡོད་རེད། འོ་དེ་ལ་ཡ་འོད་ཟེར་ལགས་ཀྱི་ཆེད་རྩོམ་དེའི་འགོ་བརྗོད་དེ་ལ་ཡ་ལྷ་ལྡན་གཙུག་ལག་ཁང་གཏོར་བ་ཟེར། འོ་ད་འགོ་བརྗོད་དེའི་འོག་ལ་རེད། ནན་ཏན་ངང་ཞུས་ན་གཙུག་ལག་ཁང་འདི་བཞིན་དགོན་པ་ཞིག་མ་ཡིན་པར། ཞིག་གཅིག་པུ་མ་ཡིན་པར། ཇོ་བོ་ཤཱཀྱ་མུ་ནེ་དགུང་གྲངས་12ལ་ཕེབས་པའི་སྐུ་བརྙན་གཙོ་བོར་གྱུར་བ་སོགས་གཞན་སྐུ་རྟེན་དང་མཆོག་ཏུ་གྱུར་བའི་ནོར་རྫས་མཆོད་རྫས་སོགས་མང་པོ་ཡོད་པ་འདི་རྣམས་ལ་དད་ལྡན་པ་ཚོས་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་པར་བརྟེན་བོད་མི་ཚོས་གཙུག་ལག་ཁང་ཞེས་འབོད་ཀྱི་ཡོད། གཙུག་ལག་ཁང་ནི་དུས་རབས་7པའི་ནང་བོད་ཀྱི་ཆོས་རྒྱལ་སྐུ་ཐོག་33པ་སྲོང་བཙན་སྒམ་པོ་བཙན་པོ་སྲོང་བཙན་སྒམ་པོའི་སྐུ་དུས་སུ་བཞེངས་པ་ཞིག་ཡིན་པས་ད་ལྟ་བར་ལོ་ངོ་1300ཙམ་གྱི་ལོ་རྒྱུས་བརྒྱུད་རིམ་ཡོད། ཆོས་རྒྱལ་སྲོང་བཙན་སྒམ་པོར་བོད་མི་ཚོས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དུ་ངོས་འཛིན་ཞུ་གི་ཡོད་པ་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་རྒྱལ་ཁབ་ཆོས་བཞིན་དུ་སྐྱོང་མཁན་གྱི་ཆོས་རྒྱལ་དང་པོ་འདི་ཆགས། གང་ཉིད་ནས་རྒྱ་གར་ལ་ཡི་གེ་དང་ནང་ཆོས་སློབ་སྦྱོང་བྱེད་པར་བློན་འབངས་མཁས་བཙུན་མང་པོ་བཏང་ནས་ད་ལྟ་བར་བེད་སྤྱོད་བྱེད་བཞིན་པའི་བོད་ཡིག་འདི་གཅིག་གྱུར་དུ་བཟོ་གནང་མཛད། དེ་ནས་བླ་མ་དང་ཆོས་དགེ་འདུན་བཅས་ལ་སྐྱབས་སུ་འགྲོ་བ་གསུམ་གཙོ་བོར་བྱས་པའི་ཐོག་ཁྲིམས་དང་སྒྲིག་གཞི་མི་ཉུང་བ་ཞིག་གཏན་ལ་ཕབ། ད་དུང་ནང་ཆོས་ལ་དད་པ་ཆེན་པོ་ཡོད་པའི་བལ་ཡུལ་རྒྱལ་ཁབ་ཀྱི་སྲས་མོ་བལ་བཟའ་ཁྲི་བཙུན་དང་རྒྱ་ནག་ཐང་རྒྱལ་རབས་ཀྱི་སྲས་མོ་ཝུན་ཤིན་ཀོང་ཇོ་མནའ་མར་བཞེས། གོང་ཞུས་ཀྱི་སྲས་མོ་གཉིས་ནས་ཁག་སོ་སོས་བོད་ལ་བསྣམས་ཕེབས་པའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གཉིས་པོ་འདི་ནི་བཤད་སྲོལ་ལ་སངས་རྒྱས་ཞལ་བཞུགས་པའི་སྐབས་རབ་གནས་ཐོབ་པ་ཞིག་ཡིན་པས་ཧ་ཅང་གི་རྩ་ཆེ་བ་དང་རིན་ཐང་བྲལ་བ་ཞིག་ཡིན། ཆོས་རྒྱལ་སྲོང་བཙན་སྒམ་པོ་མཆོག་ནས་བསྙེན་བཀུར་མཆོད་འབུལ་གནང་ཆེད་བཙུན་མོ་གཉིས་ནས་ལྷ་ཁང་གཉིས་བཞེངས་ཡོད་པ་སྟེ་ལྷ་ལྡན་གཙུག་ལག་ཁང་དང་། ར་མོ་ཆེ་གཙུག་ལག་ཁང་བཞེངས་པ་ནས་ལས་སྨོན་བཟང་པོས་འབྲེལ་བར་བྱས་ཡོད་པ་རེད། ལྷ་ལྡན་གཙུག་ལག་ཁང་དང་ར་མོ་ཆེ་གཙུག་ལག་ཁང་གཉིས་ཆགས་པའི་ས་བབ་ཡང་དམིགས་བསལ་ཞིག་ཡོད་པ་སྟེ། བོད་ཀྱི་དམངས་ཁྲོད་ལ་དར་བའི་གཏམ་རྒྱུད་དང་། དེ་བཞིན་རྒྱལ་རབས་ལོ་རྒྱུས་ཀྱི་བསྟན་བཅོས་ནང་བོད་ཡོངས་ཀྱི་ས་ཆའི་ཆགས་སྟངས་འདི་སྲིན་མོ་གན་རྐྱལ་དུ་ཉལ་བའི་དབྱིབས་དང་འདྲ་བའི་སྔར་རྒྱ་ཆེ་བའི་འདམ་གཞོང་ཆེ་བའི་ལྷ་སའི་དབུས་སུ་མཚེའུ་ཞིག་ཡོད་པ་འདི་ཏག་ཏག་བདུད་སྲིན་དེའི་སྙིང་གར་འདུས་ས་འཁེལ་ཡོད་པས། ས་གནས་འདི་ལ་ཁྲག་རྩ་བཀག་ཆེད་ས་བརྒྱངས་ཏེ་ལྷ་ཁང་བཞེངས་ནས་ས་སྲུང་གི་ནུས་པ་ལྡན་པར་ལྷ་ལྡན་གཙུག་ལག་ཁང་འདི་བཞེངས་པ་དང་། མཚེའུ་དེའི་འགྲམ་ལ་བྱེ་ཐང་ཞིག་ཡོད་པ་དེ་ཀླུའི་ཕོ་བྲང་གནས་ཡུལ་ཡིན་པ་དང་། དེར་ཡང་ལྷ་ཁང་བཞེངས་ཏེ་ཀླུ་གནོན་པར་བྱེད་དགོས་པས་ར་མོ་ཆེ་གཙུག་ལག་ཁང་བཞེངས་ཡོད། དེ་མིན་སྲིན་མོའི་རྐང་ལག་འཇུ་ཐུབ་པའི་ཆེད་དུ་ད་དུང་བོད་ཀྱི་ས་གནས་ཁག་སོ་སོར་ལྷ་ཁང་12བཞེངས་ཏེ་སྲིན་མོའི་ལུས་པོའི་སྟེང་གཟེར་ཁྱོན་ 12་བརྒྱབ་པ་ལྟ་བུ་ཡིན་པ་རེད། ད་ལྟ་བོད་ཀྱི་ལྷོ་ཁ་ཁུལ་དུ་ཡོད་པའི་ཁྲ་འབྲུག་དགོན་པ་འདི་ནི་བདུད་གནོན་ལྷ་ཁང་12་ནང་གི་ཡ་གྱལ་ཞིག་རེད། དེ་མིན་ལྷ་ཁང་ཁག་རིག་གནས་གསར་བརྗེའི་ནང་གྱང་རོ་ལྟ་བུར་བཟོས་ཡོད་པ་རེད། ལྷ་ལྡན་གཙུག་ལག་ཁང་ནང་ད་དུང་བཀའ་ཤག་གཞུང་གི་ཚན་པ་ཁག་གནས་མྱོང་ཡོད་པ་དང་། རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་མོའི་སྐུ་དུས་སུ་ཆོས་སྲིད་ཟུང་འབྲེལ་གྱི་དགའ་ལྡན་ཕོ་བྲང་གཞུང་གི་སྲིད་དབང་གསར་འཛུགས་གནང་བ་ནས་བཟུང་བཀའ་ཤག་གི་ནོར་སྲིད་དང་དཔྱ་ཁྲལ། འབྲུ་རིགས། ཁྲིམས་འཛིན། ཕྱི་འབྲེལ་སོགས་ཚན་པ་ཁག་གཙུག་ལག་ཁང་གི་ཐོག་བརྩེགས་གཉིས་པར་བཙུགས་ཡོད་པ་དང་། རྗེས་སུ་ད་དུང་གསེར་བུམ་དཀྲུགས་པ་ལ་སོགས་པའི་ཆབ་སྲིད་དང་འཇིག་རྟེན་པའི་འཛམ་གླིང་གཉིས་ཁ་བྲལ་ཐབས་མེད་པའི་ཁྱད་ཆོས་འདི་གསལ་པོ་མངོན་ཐུབ་ཡོད། ཆོས་ཕྱོགས་ཐོག་ནས་འདི་ནི་འཛམ་གླིང་ནང་བསྟན་དཀྱིལ་འཁོར་གྱི་ཞིབ་ཕྲའི་འཆར་སྣང་ཡིན་པ་དང་། སྤྱི་ཚོགས་ཀྱི་རིག་གནས་སྣང་ཚུལ་སྣ་ཚོགས་ཀྱི་ཐོག་ནས་ལོ་ངོ་སྟོང་ཕྲག་ཕྱིན་པའི་ལྷ་སའི་བསྟི་གནས་ཤིག་ཡིན་པ་རེད། གཙུག་ལག་ཁང་གི་ལོ་རྒྱུས་འདི་བཞིན་ལྷ་སའི་ལོ་རྒྱུས་ཤིག་ཀྱང་ཡིན་པ་དང་། ཡིན་ནའི་སྲིད་དབང་གསར་པས་ཚབ་བྱས་པ་དང་། འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་པོའི་རྦ་རླབས་ཆེན་པོ་འཕྱུར་བ་དང་བསྟུན་ཏེ། བོད་ཀྱི་སྲོལ་རྒྱུན་གོང་བུར་འགྲིལ་བའི་གཙུག་ལག་ཁང་འདི་བཞིན་རྙིང་པ་བཞིའི་མཚོན་བྱེད་ཡིན་པ་གཏན་འཁེལ་ལོས་བྱེད་པ་ནི་སྲིད་པ་དང་། ཐེངས་དེར་ཐར་ཀྱང་ཐེངས་ཕྱི་མར་ལྡོག་སུ་མེད་པའི་རིག་གནས་གསར་བརྗེའི་དམིགས་རྟེན་ཞིག་ཏུ་ཆགས་ཡོད་པ་རེད། དེར་བརྟེན་མཐར་ལྷ་ལྡན་གཙུག་ལག་ཁང་འདི་བཞིན་དོན་དངོས་ཐོག་གི་གསར་བརྗེའི་དམིགས་འབེན་ངོ་མ་ཞིག་ཏུ་གྱུར་བ་རེད། འོ་ད་འདི་འོ་འདུག་སེ་བྱས་བྱས་ཚེ་རིང་འོད་ཟེར་ལགས་ཀྱིས་ཕྱག་དེབ་ཀྱི་ནང་ལོགས་ལ་ཡ་ཁོ་རང་སྐུ་ངོ་མས་རིག་གནས་གསར་བརྗེའི་སྐོར་ལ་ཡ་འདུག་སེ་བྱས་བྱས་འགྲེལ་བཤད་གནང་པ་རེད་ཅེས་རེད། ད་དེ་བྱེད་དུས་ག་ནས་ཨ་ནི་ངས་དེའི་གཡས་གཡོན་ལ་ཡ་ད་ཟླ་བ་8་པའི་ཚེས་པ་19འི་ཉིན་ག་དེ་ཡ་ཚོགས་འདུ་ཚོགས། ད་འོ་ན་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཨ་ནི་ཚེས་པ་24་25་ནས་འགོ་བཙུགས་ནས་ལྷ་ལྡན་གཙུག་ལག་ཁང་ལ་ཡ་གཏོར་བཤིག་བཏང་ཡག་གི་བརྒྱུད་རིམ་ཅིག་ཡོད་རེད་པ། འོ་འདི་ག་འདྲས་ཤིག་ཆགས་ཡོད་མེད་ཀྱི་མཚོན་རྟགས་ཀྱི་ཆེད་དུ་ངས་དེ་ནང་པར་གཅིག་གཉིས་ཤིག་ཕུལ་ཆོག་ག་ཅེ། ད་ངས་ག་འདྲ་ཡང་འདུག་སེ་བྱས་བྱས་པར་གསུམ་ཕུལ་ཡོད། ད་འདི་ཚང་མ་ལོ་ལ་ཡ་ཁ་སང་ནས་ཞུས་ཚར་བ་རེད། ད་རྒྱ་ནག་དམར་པོའི་གཞུང་གི་ཁྱད་ཆོས་རེད། ག་རེ་ཡོད་རེད་ཟེར་ན། ད་ལས་འགུལ་ག་འདྲ་ཅིག་བཙུགས་པ་ཡིན་ནའི་ལས། ལས་འགུལ་འདི་ལེགས་འགྲུབ་ཡོང་བ་བྱེད་པ་ལ་ཡ་ཨ་ནི་དྲིལ་བསྒྲགས་ཀྱི་ལས་ཀ་འདི་ཞེ་པོ་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ལ་ཡ་བརྩིས་བྱས་ཨ་ནི་དྲིལ་བསྒྲགས་བྱས་པའི་རྣམ་པ་རེད། ཨ་ནི་པར་སྒང་གི་པར་གཉིས་དང་། དང་པོ་དེ་དང་གཉིས་པ་དེ་ནི་1966་ལོའི་ཟླ་བ་8་པའི་ཚེས་པ་4་དང་ཚེས་པ་24་དང་25་གི་སྐབས་ལ་ཡ། ཨ་ནི་བར་སྐོར་གྱི་ནང་། ལྷ་སའི་བར་སྐོར་ནང་ལོགས་ལ་ཡ་ད་རྙིང་པ་བཞི་ཟེར་ཡ་དེ་ག་འདྲས་རྩ་གཏོར་བྱེད་དགོས་ཀྱི་ཡོད་མེད་དྲིལ་བསྒྲགས་བྱས་པའི་པར་ཅིག་རེད། འོ་དེ་ཡིན་དུས་ག་ནས་པར་དང་པོ་དེ་ལ་ཡ་གཟིགས་དང་། ཨ་ནི་པར་དེ་ལ་ཡ་རྙིང་པ་བཞི་ཟེར་ཡ་དེ་ག་གིའི་ཁྱབ་ཁོངས་ཅིག་ལ་བྱེད་ཀྱི་ཡོད་མེད་དེ་དེ་ནང་ནས་གསལ་པོ་ཞེ་པོ་མཐོང་གི་ཡོད་རེད། འོ་མི་གསར་བརྗེ་བ་འབྱོར་མེད་གྲལ་རིམ་གཅིག་གིས་ཨ་ནི་ཕྱགས་མ་ཆེན་པོ་ཞེ་པོ་ཅིག་འཁྱེར་བྱས། ཨ་ནི་འོ་དེ་ཡ་ཞེད་སྣང་དངངས་སྐྲག་ཞེ་པོ་ཡོད་བསྡད་པའི་སྐུ་གཉིས་ཡོད་རེད། དེ་གཉིས་གཉིས་ག་པར་ཡིན་མེད་ཁྱེད་རང་པར་དེ་ཏོག་ཙམ་ཕྱིར་ལྟ་ན་ནི་མཁྱེན་གྱི་རེད། དེ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་མོའི་སྐུ་དང་། པཎ་ཆེན་རིན་པོ་ཆེ་གི་སྐུ་རེད། འོ་དེ་ཡིན་དུས་ག་ནས་རྙིང་པ་བཞི་གཏོར་དགོས་རེད་ཟེར་དུས་ག་ནས་ཨ་ནི་མཚོན་བྱེད་དེ་ད་སུ་གཏོར་དགོས་ཀྱི་ཡོད་མེད་དེ་གསལ་པོ་ཞེ་པོ་ཞིག་སྟོན་གྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་པར་གཉིས་པ་དེ་བལྟས་པ་ཡིན་ན་ཨ་ནི་རྦད་དེ་རྙིང་པ་བཞི་གཏོར་མཁན་གྱི་མི་དེ་ཚོ་ཆེན་པོ་ཞེ་པོ་ཡོད་པ་དང་ནུས་ཤུགས་ཞེ་པོ་ཡོད་པ། ཡར་ལངས་ཞིང་བྲན་ཡིན་པའི་མཚོན་རྟགས་ཞེ་པོ་མཚོན་པ་དང་། ཨ་ནི་རྙིང་པ་འཐོར་འགྲོ་མཁན་དེ་གས་དེ་གང་མིན་ཚད་ཀྱི་དངོས་བྱུང་གི་དང་ནུས་པ་ཞན་པོ་སྐྱོ་པོ་ཞེ་པོ་ཡིན་བསྡད་པ་ཅིག་འདུག་མཚོན་སྡོད་ཀྱི་ཡོད་རེད། ཨ་ནི་པར་གསུམ་པ་དེ་ད་དངོས་གནས་དྲང་གནས་ཀྱི་གཏོར་བཀག་མ་དྲག་སྐུལ་བྱས་བྱས་བཏང་བཞག་པ་ཡིན་ན་འདྲ། འཇིགས་སྐུལ་གྱི་འོག་ལ་ཡ་བཏང་བཞག་པ་ཡིན་ན་འདྲ། སྐབས་དེ་དུས་ག་ནས་འདུག་བྱས་བྱས་ད་ལྟ་པར་གསུམ་པ་དེ་བརྒྱབ་བཞག་པའི་པར་འདི་ཨ་ནི་སྐབས་དེ་དུས་ག་ནས་འཛིན་གྲྭ་ལྔ་པ་དྲུག་པའི་ནང་ལ་ཡ། འབྲིང་རིམ་འཛིན་གྲྭ་ལྔ་པ་དྲུག་པ་གཉིས་ཀྱི་ནང་ལ་ཡ་སློབ་སྦྱོང་བྱེད་བཞིན་པའི་ཨ་ནི་ སློབ་གྲྭ་ཚོ་རེད། འདི་ནང་ལ་རྒྱ་མིའི་སྤུ་གུ་ཡོད་རེད་ལ་བོད་པའི་སྤུ་གུ་ཡོད་རེད་ཞུ་ཡ་ཡིན། འོ་འདི་ཡིན་དུས་པར་གསུམ་པ་འདི་ཟླ་བ་1966ལོའི་ཟླ་བ་8པའི་ཚེས་པ་26གི་ཉིན་ཀ་དེ་རེད། འདི་ནི་གཙུག་ལག་ཁང་གི་མདུན་ཐང་ལ་ཡ་ཡོད་བསྡད་པ་དེ་རེད་ཞུ་ཡ་ཡིན་དོ། འོ་འདུག་སེ་རེད། ད་ལས་འགུལ་སྤེལ་སྟངས་རེད་དེ་འོ་དེ་འདྲས་ཅིག་སྤེལ་ཡོད་རེད། ཁོང་ཚོའི་ལས་འགུལ་འདི་སྤེལ་སྟངས་དེ་འོ་དེ་འདྲས་ཅིག་སྤེལ་བ་དང་ཨ་ནི་1966ལོའི་ཟླ་བ་8པའི་ཚེས་པ་26གི་ཉིན་ཀ་ལ་ཡ་ཨ་ནི་བོད་ལ་ཡ་ལྷ་ས་ལ་ཡ་ཡོད་བསྡད་པའི་རྒྱ་ནག་དམར་པོའི་གཞུང་གི་ད་གསར་འགྱུར་ལས་ཁུངས་གཉིས་ཡོད་རེད་པ། འདི་གཉིས་ཀྱི་ནང་ནས་བོད་ལྗོངས་ཉིན་རེའི་ཚགས་པར་ཁང་ཟེར་མཁན་དེ་ཨ་ནི་ཚགས་པར་གྱི་འགོ་བརྗོད་ལ་ཡ་གྱེན་ལོག་བྱས་པ་རྒྱུ་མཚན་ཡོད། གསར་བརྗེ་ཁྲི་ལོ་བརྟན་པར་ཤོག་ལྷ་སའི་དམར་སྲུང་དམག་གིས་ལྕགས་ཀྱི་ཕྱགས་མ་ཁྱེར་ནས་འཛམ་གླིང་རྙིང་པ་གཙང་ཕྱགས་བྱེད་པ། ཞེས་བྱས། འོ་ད་འདི་འདྲས་ཀྱི་འགོ་བརྗོད་བཏོན་པའི་གསར་འགྱུར་བྲིས་ཀྱི་ཡོད་རེད། འོ་དེ་ཚོ་ཟེར་དུས་ག་ནས་ད་འོ་ན་གསར་བརྗེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། གྱེན་ལོག་ག་འདྲས་བྱེད་ཀྱི་ཡོད་རེད། ཨ་ནི་ལྷ་སའི་དམར་སྲུང་དམག་དེ་ཚོས་ལྕགས་ཀྱི་ཕྱགས་མ་འཁྱེར་བྱས་འཛམ་གླིང་རྙིང་པ་དེ་གཙང་ཕྱགས་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་གོང་ལ་ཡ་ལྕགས་ཀྱི་ཕྱགས་མ་འཁྱེར་སྟངས་དེ་གོང་གི་པར་གསུམ་པ་དེ་གས་མཚོན་གྱི་ཡོད་རེད། འོ་དེ་ང་རང་ཚོའི་གཅིག་ནས་སློབ་གྲྭ་ཚོ་ལ་ཡ་ད་སྡིགས་ར་དང་སྦྲགས་ནས་ལས་ཀ་དེ་གས་བྱེད་རུ་ལས་ཀ་རྫོར་པོ་དེ་བྱེད་རུ་བཅུག་པ་དང་། གཉིས་ནས་གཞུང་ཕྱོགས་རང་ནས་འཆར་གཞི་ལྡན་པའི་སྒང་ནས་མི་མང་ལ་ཡ་ཁྱབ་བསྒྲགས་བྱེད་སྟངས་རེད་དེ་འོ་དེ་འདྲས་ཅིག་ཡོད་རེད། འོ་དེ་ཡིན་དུས་ག་ནས་བོད་ལ་ཡ་བྱུང་བའི་རིག་གནས་གསར་བརྗེ་ཆེན་པོ་དེ་ནི་ད་རྒྱལ་ནང་ད་ཀྲུང་གོ་ཡོངས་དང་མི་འདྲ་བ་དམིགས་བསལ་གྱི་ཁྱད་ཆོས་ཡོད་པའི་གསར་བརྗེ་ཅིག་རེད་ཟེར་དགོས་ཡ་རྒྱུ་མཚན་འོ་དེ་འདྲས་ཅིག་ལ་ཡ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་འདུག་སེ་བྱས། ད་ལྟ་གང་ལ་ཡང་སྐུ་ཞབས་པའི་པར་དེ་ཚོའི་ཟུར་ཟའི་རི་མོ་དེ་ཚོའི་གྲས་ཀ་དེ་ཞེ་པོ་ཅིག་གི་གནད་འགག་ཡོད་བསྡད་མཁན་ཅིག་རེད། འོ་དེ་བྱེད་དུས་ག་ནས་ཚེ་རིང་འོད་ཟེར་ལགས་ཀྱིས་འདུག་སེ་བྱས་རྗེས་1900 མ་རེད། 2000 འདྲ་ཡོད། 2000 བཅུ་མེད་གཉིས་འདྲ་ཡོད། དེ་འདྲས་ཅིག་ལ་ཡ་ཨ་ནི་རྩད་གཅོད་ག་ས་ག་ལ་རྩད་གཅོད་བྱས་བྱས་སྐབས་དེ་དུས་ག་ནས་རི་མོ་འདི་བྲིས་མཁན་འདི་སུ་ཡིན་མིན་རྩད་གཅོད་བྱས་བྱས་ཨ་ནི་རི་མོ་འདི་བྲིས་མཁན་འདི་ངོས་ཅིག་བཟུང་ཐུབ་ཤག་འོ་དེ་བྱེད་དུས་ག་ནས་ཁོ་ལྷ་ས་ལ་ཡ་རྒྱུན་རིང་པོ་བསྡད་ཡོད་པའི་རྒྱ་མི་རི་མོ་བྲིས་བསྡད་མཁན་ཅིག་རེད་ཤག་ཁོའི་མིང་ལ་ཡ་ཡེ་ཅིང་ཧྲེང་ཟེར་གྱི་འདུག་ཁོ་དང་ཚེ་རིང་འོད་ཟེར་ལགས་ཀྱིས་ཐུག་བྱས་བཅར་འདྲི་བྱས་པའི་སྒང་ལ་ཡ་ཁོས་ཁོ་རང་གིས་བཤད་ཡ་ལ་ཡ་ཨ་ནི་སྐབས་དེ་དུས་དྲིལ་བསྒྲགས་ཀྱི་རི་མོ་དང་ཟུར་ཟའི་རི་མོ་མང་པོ་ཞིག་བྲིས་མྱོང་ཡོད་པ་དང་། མི་ཚང་མ་ལོག་གིས་ཟུར་ཟའི་རི་མོ་འདི་ཚོ་ལ་ཡ་ཞེ་པོ་དགའ་པོ་བྱེད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་ངས་ཟུར་ཟའི་རི་མོ་འདི་ཚོ་བྲིས་རྒྱུ་ལ་ཡ་ཧ་ཅང་གི་དགའ་པོ་ཡོད་ལ། ཨ་ནི་མ་ཟད་པའི་རྙིང་པ་གཞི་གཏོར་ཡ་ཟེར་བ་འདི་ངའི་སེམས་ནང་འཇུག་པོ་ཞེ་དྲག་བྱུང་། ཨ་ནི་ལྷག་པར་དུ་ཨ་ནི་ཁོའི་རི་མོ་བྲིས་ཡག་གི་ད་ཁྱད་ཆོས་རེད་དེ་གཙོ་ཆེ་ཤོས་རེད་དེ་ག་གི་ཡིན་པ་ཟེར་ན་མའོ་ཙེ་ཏུང་དང་ལིན་པིའོ་ལ་སོགས་པའི་གཟུགས་བརྙན་དེ་ཚོ་བྲིས་ཡག་ལ་ཡ་ཁོ་ཡག་པོ་བས་ཡོད་ལ་མ་ཟད་པའི་ཁོའི་གཟུགས་བརྙན་དེ་ཚོ་བྲིས་མྱོང་ཡོད། འོ་འདི་འདུག་སེ་བྱས་བྱས། ཁོ་རང་རང་གི་རྒྱ་མི་ཁོ་རང་རང་གིས་ཁས་ལེན་བཞག་ཨ་ནི་འདི་མོ་གོ་ཨ་ནི་གུས་པའི་དྲིལ་བསྒྲགས་ཀྱི་རྒྱུ་ཆའི་ནང་ལ་ཡ་འདྲ་པར་གཅིག་ཡོད་པ་འདིའི་སྟེང་ལ་ངས་བྲིས་པའི་ཨེན་ཀི་སི་ད་རོ་ཤི་ཡ་གི་དམར་པོའི་འགོ་གཙོ་རེད་པ། རོ་ཤི་ཡ་གི་དམར་པོའི་འགོ་གཙོ་མའོ་ཙེ་ཏུང་། ལིན་པིའོ་ལ་སོགས་པ་མཉམ་དུ་བསྡད་པའི་སྐབས་དེ་དུས་ཀྱི་རི་མོ་གཅིག་བྲིས་པ་ཡིན་པས་ནི། ཨ་ནི་རི་མོ་འདི་དཔེ་མ་སྲིད་ལམ་ལྷོང་པོ་བྱུང་བྱས་མི་མང་མང་པོས་དགའ་པོ་བྱས་སོང་། ད་ག་ནང་བཞིན་གྱི་ཁོའི་ཟུར་ཟའི་གི་རི་མོ་མང་པོ་བྲིས་བཞག་པའི་ནང་ལོགས་ལ་ཡ་ཨ་ནི་ལྕགས་ཀྱི་ཕྱགས་མ་འཁྱེར་ནས་འགྲོ་མཁན་ལ་སོགས་པ་བྲིས་ཡོད། དེའི་ནང་ལ་མཚོན་དོན་རིགས་འདྲ་མིན་བཏོན་ཡོད། ད་སྐབས་དེ་དུས་ག་ནས་ཁོས་ད་མཚོན་དོན་ག་རེ་བཏོན་ཡོད་མེད་དེ་བཤད་ཡོད་མ་རེད། ཁོ་བཤད་ཕོད་ཀྱི་མ་རེད་པ། ད་རིག་གནས་གསར་བརྗེ་ཆེན་པོ་རྫོགས་ཚར་བ་རེད། ཡིན་ནའི་ལས་མཚོན་དོན་དེ་ང་རང་ཚོས་མཐོང་གི་འདུག་ཨ། རྒྱལ་བ་སྐུ་ཕྲེང་14པ་ཆེན་མོ་དང་པཎ་ཆེན་རིན་པོ་ཆེ་རྙིང་པའི་མཚོན་དོན་དེ་འོ་འདི་ལྕགས་ཀྱི་ཕྱགས་མའི་ མར་ཆགས་བསྡད་ཀྱི་ཡོད་པ་དེ་ཁོ་རང་རང་གིས་འདུག་སེ་སྐབས་དེ་དུས་བྲིས་པ་དེ་ཁོས་ངོས་ལེན་དུ་མ་སོང་ནས་བྱས་ཤག་འོ་དེ་ཡིན་དུས་ཀ་ནས་ངས་འདུག་སེ་རིག་གནས་གསར་བརྗེ་ཆེན་པོ་ཚེ་རིང་འོད་ཟེར་ལགས་ཀྱིས་རྩོམ་པའི་རིག་གནས་གསར་བརྗེ་ཆེན་པོའི་དེབ་དེ་ལ་ཡ་པར་གྱི་དཔང་རྟགས་རང་བཞིན་ཡག་པོ་ཡོད་རེད། གསལ་པོ་ཡོད་རེད། བརྟན་པོ་ཡོད་རེད་ཟེར་ཞུ་ཡ་དེ་འོ་ད་རྒྱུ་མཚན་འདི་ཚོ་ད་དེའི་ནང་གི་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་ལས་འོ་དེ་འདུག་སེ་རྒྱུ་མཚན་གཅིག་འདི་ཆགས་བསྡད་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ད་ངས་གང་ལྟར་ཡང་འདུག་སེ་པར་གཉིས་ཕུལ་བཞག་ཡོད། པར་གཉིས་ཆ་ལོ་ད་གསལ་པོ་ཞེ་པོ་རེད། པར་དང་པོ་དེ་འདུག་སེ་ལྷ་ལྡན་གཙུག་ལག་ཁང་གི་གཟིམ་སྒོའི་མདུན་དེ་རེད། སྐབས་དེ་དུས་ཀ་ནས་པར་དེའི་ནང་ལོགས་ཀྱི་མང་ཆེ་ཅིག་པཎ་ཆེན་དགེ་འོས་སློབ་གྲྭ་ཆེན་མོའི་དགེ་རྒན་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་གོང་དུ་ཞུས་པ་གཞིར་བཟུང་གི་འདུག་སེ་ལྷ་ས་སློབ་འབྲིང་ཨང་དང་པོའི་འཛིན་རིམ་ལྔ་པ་དྲུག་པའི་ནང་ལ་ཡང་སློབ་སྦྱོང་བྱེད་བཞིན་པའི་སློབ་གྲྭ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་ནག་ནས་ཆེད་སུ་དམིགས་ནས་བོད་ལ་ཡང་རིག་གནས་གསར་བརྗེ་ཆེན་པོ་བྱེད་གར་བཏང་བཞག་པའི་མི་ཁ་ཤས་ཅིག་ཡོད་རེད། ཨ་ནི་འོ་འདི་ཚོའི་སོར་འདི་ཚོ་དཔེར་ན་ར་ཆ་བཞག་པ་ཡིན་ན་ད་ལྟའི་པར་དང་པོ་དེའི་ནང་ལ་ཡ་ད་འགོ་གཙོ་ལྟ་བུ་ར་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། དེའི་ནང་ལོགས་ལ་ཡ་བོད་ལྗོངས་དགེ་འོས་སློབ་གྲྭའི་སློབ་དགེ་ཡིན་པ་དང་། ལྷ་ས་སློབ་འབྲིང་གི་སློབ་སྤྱིའི་ལས་འགན་འཁྱེར་བསྡད་མཁན་ཐའོ་ཁྲང་སུང་ཟེར་མཁན་རྒྱ་མི་ཅིག་ཡོད་རེད། ཁོས་དེ་ཕལ་ཆེར་དེ་ཨང་གསུམ་པ་དེ་འདྲ་ཡོད། དེའི་སྐོར་ལ་ཡང་ང་ཚོ་ལྷོད་ལྷོད་བྱས་རྗེས་མ་དེ་པར་འདི་ལ་ཡང་དམིགས་པའི་འགྲེལ་བཤད་ཅིག་ངས་ད་ག་ཞུ་དགོས་དོན་དག་དེ་ཡང་རྒྱབ་ཐུབ་པ་བྱེད་ཀྱི་ཡིན། པར་གཉིས་པ་འདི་ཨ་ནི་ཁོ་ཚོས་དྲིལ་བསྒྲགས་བྱེད་ཡ་དེ་རེད། འདི་ད་ལྟ་དེ་ཡར་ཟློས་གར་འཁྲབ་བྱས་བསྡད་མཁན་དེ་ག་དེ་སུ་རེད་ཟེར་ན། སྤྱིར་བོད་ཆས་གོན་ཡོད་རེད། དེ་ལས་འདི་ནི་བོད་ལྗོངས་དམག་ཁུལ་ཁང་ལྷ་སར་གཏན་སྡོད་དྲིལ་བསྒྲགས་དམག་མིའི་དྲིལ་བསྒྲགས་ལས་ཁུངས་ཀྱི་ཟློས་གར་འཁྲབ་བསྡད་མཁན་དེ་ག་རེད། འོ་དེ་ཡིན་དུས་ཀ་ནས་དུས་ཚོད་དེ་འཁྲུག་པོ་ག་ཚོད་ཆགས་ཡོད་མེད་དེ་ང་རང་ཚོས་མཐོང་མཐོང་པ་རེད། གང་ཡིན་ཟེར་ན་བོད་པ་ཚོ་ལ་ཡང་རྒྱ་ཡི་ཆས་སྤེལ་ཡ་དང་། རྒྱ་ཡི་ཆས་སྤེལ་བས་མ་ཚད་དམག་མིའི་ཆས་སྤེལ་ཡ། སྐྲ་ཐུང་ངུར་བཏང་ཡ་འདི་ཚོ་བྱས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་རྒྱ་མི་ངོ་མ་དེ་མ་བོད་པའི་སྤྱི་ཚོགས་ནང་ལ་ཡ་ཟིང་འཁྲུག་ལོས་གང་ག་ཡོང་དུས་ཀ་ནས་ཨ་ནི་བོད་ཆས་སྤེལ་བྱས་ཐོན་ཡོང་གི་ཡོད་རེད། འོ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱ་ནག་དམར་པོའི་གཞུང་གིས་དྲིལ་བསྒྲགས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་མཚོན་དུས་ཀ་ནས། བོད་མི་རྒྱ་ལ་བསྒྱུར་བ་དང་རྒྱ་མི་བོད་པ་ཡིན་མདོག་མདོག་བྱེད་པའི་ཨ་ནི་རྣམ་པ་དེ་གསལ་པོ་ཞེ་པོ་སྟོན་གྱི་ཡོད་རེད། འོ་དེའི་བར་གཉིས་གཉིས་ཅིག་བྱས། འོ་དེ་འདྲ་ཅིག་ཡིན་དུས་ཀ་ནས་གཅིག་ནས་ད་ལྷ་སའི་ནང་ལོགས་ལ་ཡ་རིག་གནས་གསར་བརྗེ་ཆེན་པོ་དེ་འགོ་བཙུགས་ཡོང་དུས་ཀ་ནས་འཇིགས་ཉམས་ཆེན་པོ་ཞེ་པོ་ཅིག་དང་དངངས་སྐྲག་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་མི་ཚོ་ལ་ཡང་ཞེད་སྣང་ཞེ་པོ་ཡོད་བསྡད་པ་འདི་ངས་སྒང་ལ་ཡ་པར་གསུམ་བཏང་བཞག་པ་འདིའི་ནང་ནས་མཐོང་གི་རེད། རྦད་དེ་ད་དམག་རང་རྒྱག་གི་ཡོད་བསྡད་པའི་རྣམ་པ་ཅིག་ཡོད་རེད། གཉིས་ནས་རྒྱ་མི་ཁོ་རང་ཚོས་ཁྱབ་བསྒྲགས་བྱེད་སར་སླེབས་ཡོང་དུས་ཀ་ནས་ཨ་ནི་རྦད་དེ་ཞི་བདེ་པོ་ཡོད་པ་དང་བག་ཆགས་པོ་ཡོད་པ་ནང་བཞིན་བྱས་བྱས་ལྷ་ལྡན་གཙུག་ལག་ཁང་གི་མདུན་ལ་ཡ་འདུག་སེ་མའོ་ཙེ་ཏུང་གི་པར་བཞག་ཨ་ནི་རྒྱ་མིས་བོད་ཆས་སྤེལ་བྱས་ཨ་ནི་དགའ་དགའ་སྤྲོ་སྤྲོ་བྱས་བསྡད་ཀྱི་ཡོད་རེད། ད་རྒྱ་མི་ལོས་དགའ། གང་ཡིན་ཟེར་ན་ཁོ་བོད་ཀྱི་ལོ་རྒྱུས་ཡུན་རིང་ཡོད་པའི་ལྷ་ལྡན་གཙུག་ལག་ཁང་འདི་ད་འཐོར་ལ་ཉེ་བའི་ལྷ་ལྡན་གཙུག་ལག་ཁང་ཞིག་ཆགས་བསྡད་དུས་ཀ་ནས་འདི་ཁོ་རང་ཚོ་ལ་ཡ་དགོས་ཡག་ཆགས་བསྡད་ཀྱི་ཡོད་རེད། ད་འདི་ཡིན་དུས་ཀ་ནས་སྐབས་འདི་དང་འབྲེལ་བའི་སྐབས་ལ་ཡ་གཞས་ག་རེ་བཏང་གི་ཡོད་རེད་ཟེར་ན། ད་ཁ་སང་ང་ཚོའི་དྲ་གྲོགས་བཟང་པོ་འདི་ང་ལ་སྙིང་གཏམ་མ་བཤད་ལགས་ཀྱིས་གསུང་ཡག་གི་ད་གཞས་པ་གྲགས་ཅན་ཅིག་ཡོད་རེད་བྱས་པ་རེད་བ། འོ་འདི་གཞས་འདི་བཏང་གི་ཡོད་རེད། ད་ད་རེས་འདི་ཡ་གཞས་ཚིག་ངོ་མ་དེ་འདིར་སླེབས་སོང་། འོ་དེ་བྱེད་དུས་ཀ་ནས་གཞས་ག་རེ་བཏང་གི་ཡོད་རེད་ཟེར་ན། པེ་ཅིན་གསེར་གྱི་རི་ནས་ཉི་མའི་ཉི་འོད་ཕྱོགས་བཞིར་ཁྱབ་སོང་། མའོ་ཀྲུའུ་ཞི་གསེར་གྱི་ཉི་མ་ཡིན། འདི་འདྲའི་དྲོ་སྐྱིད། འདི་འདྲའི་བྱམས་བརྩེ། ང་ཚོ་ཞིང་བྲན་གྱི་སེམས་ལ་ཉི་འོད་འཕྲོ་སོང་། ང་ཚོས་སྤྱི་ཚོགས་རིང་ལུགས་ཀྱི་ལམ་ཆེན་ཐོག་གོམ་པ་ཆེན་པོ་སྤོས་ནས་བསྐྱོད་ཀྱི་ཡིན་ཟེར་བ་འདི་རེད་ད། འོ་ད་གཞས་འདི་བཏང་གི་ཡོད་རེད། ཨ་ནི་གཞས་འདི་བཏང་མཁན་འདི་དང་པོ་དང་པོ་བཏང་མཁན་འདི་ཨ་ནི་བུད་མེད་ཀྱི་རྐྱང་གཞས་བཏང་མཁན་སྐད་མཐོ་བའི་ད་རྐྱང་གཞས་བཏང་མཁན་ཚེ་བརྟན་སྒྲོལ་མ་ལགས་ཀྱིས་བཏང་གནང་བ་རེད། འོ་དེ་ཡིན་དུས་ངས་ཁ་སང་ཞུས་སོང་ང་། གཞས་དེ་དར་པོ་ཞེ་པོ་ཆགས་པ་རེད། ཨ་ནི་ཁོང་ལ་ཡ་གཞས་དེ་བཏང་པས་ད་ཉེར་ལེན་ལ་ཡ་བལྟས་བྱས་ཨ་ནི་འདུག་སེ་བྱས་བྱས་ང་རང་ཚོ་རང་ལྗོངས་རིམ་པའི་གོ་གནས་ཐོབ་པ་རེད། འོ་འདི་ཡིན་དུས་ཀ་ནས་ད་རེས་ལྷ་ལྡན་གཙུག་ལག་ཁང་གི་མདུན་ལ་ཡ། ལྷ་ལྡན་གཙུག་ལག་ཁང་གཏོར་ག་ཡོང་མཁན་གྱི་རྒྱ་མི་དེ་ཚོས་འོ་ད་གཞས་ད་ག་རང་མུ་མཐུད་ནས་བེད་སྤྱོད་བཏང་བྱས་བཏང་གི་ཡོད་རེད། འོ་དེ་ཡིན་དུས་ཀ་ནས་དེ་ག་སོག་རེད། དྲིལ་བསྒྲགས་བྱེད་ཡ་དེ་ལ་ཡ་ག་ཚད་ཅིག་གི་ནུས་པ་ཆེན་པོ་ཡོད་མེད་དེ་འོ་འདུག་སེ་ག་ལེར་མཐོང་ཡོང་གི་འདུག་ང་། འོ་དེ་དེ་རིགས་དེ་འདྲ་ར་ཅིག་རེད་ཤག་ཨ་ནི་ད་རེས་ཕལ་ཆེར་འདུག་སེ་དེ་འདྲའི་རུབ་ཅིག་ལ་བཞག་ན་མ་གཏོགས་དེ་ད་གའི་ཤོག་གུ་དེ་ལྷ་ལྡན་གཙུག་ལག་ཁང་ངོ་མ་གཏོར་བའི་གཏོར་སྟངས་དང་དེའི་སྐོར་ལ་ཡང་ཏོག་ཙམ་ངའི་བསམ་པ་ཡང་ཞིབ་ཚགས་ཙམ་ཅིག་ཞུས་ན་བསམ་བསམ་རུབ་ཞིག་དྲན་སོང་། གང་ཡིན་ཟེར་ན་འདི་གནད་འགག་རྩ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་འདི་ཏོག་ཙམ་ཅིག་ཞིབ་ཚགས་ཅིག་ཞུ་དགོས་ཡ་རུབ་ཆགས་བསྡད་ཀྱི་འདུག་པར་རེ་བསྐུར་རོགས་རུབ་འདུག་འོ་དེ་བྱེད་དུས་ག་ནས་ཨ་ནི་དགོངས་དག་ཐུགས་བདེན། ད་རེས་ད་ག་འདུག་བཞག་ཨ་ནི་ངས་བདུན་ཕྲག་ཕྱི་མ་དེ་ལ་ཡ་འདུག་སེ་བྱས་བྱས་ད་འོ་ན་ལྷ་ལྡན་གཙུག་ལག་ཁང་འདི་གཏོར་སྟངས་གཏོར་ལུགས་གཏོར་སྟངས་འདི་ག་འདྲས་ཤིག་གཏོར་པ་རེད། གཏོར་མཁན་ནང་ལོགས་ལ་ཡ་མི་ག་འདྲས་ག་འདྲས་རུབ་ཞིག་འདུག་འོ་འདི་སྒང་ལ་ཡ་ཏོག་ཙམ་ཞིབ་ཚགས་པོ་ཅིག་ཨ་ནི་ངས་ད་ག་ཞུ་གི་བདུན་ཕྲག་དེ་ཞུས་ན་བསམ་སོང་། གཞན་མ་གཏོགས་ད་རེས་འདི་ཞུས་ན་ཕལ་ཆེར་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་ས་རེད། ཨ་ནི་དུས་ཚོད་རིང་པོ་ཞེ་པོ་ཅིག་འགོར་བ་ཡིན་ན་ཨ་ནི་ལྷན་རྒྱས་གསན་གནང་མཁན་ཚོ་ལ་ཡང་ཏོག་ཙམ་སྐུ་ངལ་འཕྲད་ས་རེད་འདུག་ཨ། འོ་དེ་བྱེད་དུས་ག་ནས་ད་རེས་ངས་འདི་འདྲ་ཅིག་ལ་བཞག་ཨ་ནི་ད་གའི་ཞུ་སྒོའི་བདུན་ཕྲག་དེ་ཡང་ཨ་ནི་ལྷ་ལྡན་གཙུག་ལག་ཁང་ལ་ཡང་ཆོས་ཉིད་ག་འདྲས་བྱུང་ཡོད་མེད་དེ་ཏོག་ཙམ་ཞིབ་ཚགས་པོ་ཅིག་མར་ཞུས་ཆོག་པ་ཅེས་ཞུ་ཡ་ཡིན་འདུག་ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་། ཨ་ནི་སྔར་རྒྱུན་གཞི་བཞག་རང་བྱས། ངས་ད་རེས་བཤད་བཞག་པའི་སྐད་ཆ་འདི་དང་འབྲེལ་བ་ཡོད་བསྡད་པའི་དོགས་འདྲི་དང་ཡང་འགྲེལ་བཤད་གསོལ་བ་རུ་བོ་དང་ཆ་ཚང་བ་རུ་བོ་དགོས་ཀྱི་འདུག་ན། ཨ་ནི་ངའི་མིང་འདི་བཏོན་བྱས་དོགས་འདྲི་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ངས་བདུན་ཕྲག་འདིའི་ནང་ལོགས་ལ་ཡ་ལྷན་རྒྱས་ཚོ་ལ་ཡ་ད་རེས་བྱུང་ན་ད་རེས་བྱུང་བ་རེད། ད་རེས་མ་བྱུང་ན་ངས་གང་བྱས་བདུན་ཕྲག་འདིའི་ནང་ལོགས་ལ་ཡ་ལྷན་རྒྱས་ཚོས་དོགས་འདྲི་གནང་བ་འདི་ག་ལ་ཡ་ཕར་ལྗགས་ལན་གང་དྲག་དྲག་ཅིག་ཕུལ་ཐུབ་པའི་འབད་བརྩོན་བྱེད་ཡ་ཡིན་འདུག་ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་། ཨ་ནི་ད་ག་ཞུ་གི་བདུན་ཕྲག་དེ་བྱས་ཆོག་པ་བྱེད།